ཡིན་གྱི། ཨ་མའི་ཅང་ནོ་ཅང་ཙོ་གི་ཡིན་གྱི། ཨ་ཅག་གི་ད་གོ་ལི་བྲིས་ཚི། ཨ་ཕའི་གི་ཤིང་གོ་ལི་བྲིས་ཚི། ཨ་ཀ་དོ་སྒོ་བཟུང་གི་ང་རྒྱ། ཨ་ཀོ་རོ་ཆོ་ད་གི་ལ་སོང་། ཨ་ཅག་ག་དེ་ག་ལི་ཆེ་སོང་། ཨ་འགྲོ་ར་ཀ་ནོ་ལི་གི་ལོང་ཚི། ཨ་མ་པ་ངི་དི་ལི་ཁི་རིན། ཨ་རྒྱ་ཟ་ང་འུ་ལི་ཁོང་ཟེ་མི་མང་པོ་འགའ་འུ་གོ་ཅི་དེ་ལ། ཨ་ང་ཕུ་མོ་མ་སོང་ལི་དི་མོ་ཇི། ཨ་མདའ་ཙི་པ་སོང་ལི་དི་ཙི་ཇི། ཨ་མ་མ་ཡ་ཙི་མི་སོང་ཇི་ཐོན་ནི། ཨ་པ་པ་ཨ་བོ་ཁོང་ཚ་རེ་གི། ཨ་ལ་ནི་པ་གི་དི་ལོ་ཙི་ཡི། ཨ་ཆོ་ནི་པ་གི་དི་འཛང་ཅུང་ཡི། ཨ་ཅག་ནི་པ་གི་དི་ཐོང་སོ་ཡི། ཨ་ལ་ནི་རྒྱ་ན་ལ་ཐ་དི་ཉེ་དོ་ཟི། ཨ་ཆོ་ནི་རྒྱ་ན་རེ་ཚོ་དི་དེ་དོ་ཟི། ཨ་ཡ་རི་ནི་ཆུང་ཏ་མ་སུང་ཟེ་མི་དི། ཨ་མ་རུ་བཟང་པོ་དི་ལུང་ལུང་གི། ཨ་ལུ་ཕ་ཅི་བཟང་ནི་བུ་རྒྱུད་དི་བཟང་ལུང་ཟི། ཨ་ཅག་རུ་བཟང་པོ་དི་གོང་ལུང་གི། ཨ་ཀོ་ཀྲོ་ཤི་ཁྲ་ནི་འདི་རྒྱུད་དི་ཆེ་འོ་ཟེ་ནི། ཨ་པ་པ་ཨ་བོ་ཁོང་ཚ་རེ་གི། ཨ་ད་ཏི་པ་ཡིན་དོ་དི་ཅི་སི། ཨ་ལོ་གྲོ་གོ་ཡིན་དོ་དི་དུ་སི། ཨ་ན་རེ་ནོ་རེ་ཅི་མི་ལི། ཨ་ཏྲ་ཡེ་ཏྲི་ཡེ་ཅི་ཅི་སི། ཨ་མཛོ་མོ་ཀུ་ཀ་དི་བོ་ས་ལི། ཨ་ཙི་ཡི་ལི་སོང་ཅི་མི་ལི། ཨ་འདོ་ནི་བསམ་པ་ལི་ཚུང་སི། ཨ་ཅག་ནི་ང་ཀ་ལི་ཚུང་སི། ཨ་ན་མ་ཅག་སོང་ཅི་ཚུང་འདྲ་རེ་སི་ཟེ་ནི། ཨ་མ་རེ་རེ་ཅི། ཨ་ར་ཡ་ཇུ་ཇ་ཀི་ཏི་ཆེ་མོ། ཨ་པ་མ་ནི་ཇ་ཀི་ཏི་ཁ་ལོ། ཨ་མ་ཡ་ཨ་ཀི་ཏི་འདོ་ཏུ། ཨ་ཏོ་མ་གི་གི་ཏི།